དེ་ནས་ངས་ད་ལྟ་དེ་ག་རེ་ཟེར་གྲོགས་པོ་བྲིས་ཏེ་ཁ་ས་གཞན་ལ་ཤུགས་རྐྱེན་བསྐྲུན་ཐབས་ཟེར་དེ་བྱས། རྩོམ་པ་པོ་དེ་ཌེལ་ཁ་ནེ་གི་ཟེར་བྱས་དེ་རེད། ད་ཁོང་རང་གིས་ང་རང་ཚོ་ཁ་སང་ལས་ད་དུམ་བུ་ག་རེ་ཟེར་ཆེ་ལྔ་པ་དེ་ནང་ལ་འགྲོ་གི་འདུག་ད་འོ་དེ་ཡིན་དུས་དེའི་ནང་ནས་ཨ་ནི། ག་རེ་ཟེར་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་དུས། ཨ་ནི་སོ་ཀ་རེ་ཊི་སི་ཟེར་ཞིག་ད་ནུབ་ཕྱོགས་ཀྱི་ནང་ནས་བཤད་པ་ཡིན་ན་གྷི་རིག་ཟེར་གི་རེད་པ། གྷི་རིས་ཟེར་གི་རེད་པ། གྷི་རིས་ཟེར་ན་རྒྱལ་ཁབ་བྱས། གྷི་རིག་ཟེར་ན་དེ་གི་མི་བྱས་བྱས། འོ་དེ་གི་ལུང་པ་དེ་གི་ད་མཁས་པ་ཧ་ཅང་གི་སྐད་གྲགས་ཆེན་པོ་བརྩི་གི་འདུག་པ། འགའ་ཤས་ཤིག་ཡོད་བསྡད་པ་རེད། ད་སྔོན་མ་གི་ད་ལྟ་ཨ་རི་སི་ཊོ་ཊལ་ཟེར་དང་མང་པོ་ཞིག་འདུག་ག་གང་ལྟར་ཁོ་ཚོ་གི་ལྟ་བ་དང་དེ་འདྲ་བྱས་བྱས་གཅིག་པ་གི་རིགས་དེ་རེད། བྱས་ཙང་ད་ཁོ་རང་ཚོ་གི་དེ་ལྟ་བུའི་མཁས་པ་ཅིག་གིས་ཨ་ནི་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་དང་མི་བར་གྱི་འབྲེལ་བའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་བ་བཙུགས་པའི་བརྒྱུད་རིམ་ནང་ལོགས་ལ་ག་འདྲས་བྱས་བྱས་མི་གཞན་པ་པོ་ཕ་རོལ་པོ་དེ་ལ་ཡ་ཨ་ནི་ང་ཚོ་རེ་བ་རྒྱག་གི་ཡོད་ན་རེད། ད་ག་ནང་བཞིན་མི་ཕ་རོལ་པོ་དེ་ལ་ཡང་ཁྱེད་རང་གི་བསམ་བློའི་ནང་གི་ད་བརྗོད་པར་འདོད་པའི་སྐད་ཆ་ག་འདྲ་ཞིག་ཡོད་པ། ག་འདྲ་ཡིན་པ་ཡིན་ན་ཚང་མ་རེད་ཤག་བསམ་པའི་ཚོར་བ་སླེབས་ཡས་ཤིག་མདོར་ན་འདི་ཚང་མ་ཁྱེད་རང་འདི་ག་རེ་ཟེར་དགོས་རེད། རེ་བ་ཞིག་རྒྱག་གི་ཡོད་ན་རེད། བརྡ་ཁྱབ་ཅིག་བཏང་གི་ཡོད་ན། འོ་ད་ག་རང་རེད་བསམ་པའི་ད་རེད་ད་རེད་ད་ཟེར་དེ་ཚབ་ལ་དགག་ཚིག་མ་ཡིན་པ་ཞིག་མ་རེད། དེ་འདྲ་མ་རེད་མ་རེད་མ་རེད་ཟེར་ཞོར་བ་དེ་མིན་པ་བཟོ་ཐུབ་པ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར། དེ་དང་པོ་ནས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་དེ། གནས་སྟངས་རྒྱབ་ལྗོངས་པོ་དེ་རེད། ད་དེ་ཡིན་དུས་རྩ་བའི་ང་རང་ཚོ་སྐད་ཆ་དེ་འདྲ་བཤད་པའི་སྐབས་དེ་ལ་ཡ། དེང་སང་གི་སྐད་ཆའི་ནང་ལ་མང་པོ་འདུག་བ། འགའ་ཤས་ཀྱིས་སྐད་ཆ་བཤད་དུས་ཚང་མ་ཐག་བཅད་ནས་བཤད་མཁན་ཞིག་ཡོད་རེད། ཐག་བཅད་ནས་བཤད་ཡོང་དུས་ཨ་ནི་མི་གི་རྣ་བ་ལ་མ་འགྲོ་ཁོ་རང་བཞིན་ཡོང་གི་རེད། ཁོ་མཁས་མདོག་ཞེ་པོ་ཅིག་འདུག་ཟེར་གི་ཅིག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཡང་འགའ་ཤས་ཀྱིས་ཁོས་འུར་ཞེ་པོ་ཅིག་རྒྱག་གི་འདུག་ཟེར་དེ་འདྲ་ཡོད་བསྡད་པ་རེད། ད་དེ་ཚོས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཕ་རོལ་པོའི་བསམ་བློའི་ནང་ལོགས་ལ་ལམ་སང་སྐད་ཆ་དེ་སོ་སོའི་ཀླད་པའི་ནང་ལོགས་ལ་ཉར་འདོད་མེད་པའི་ཚོར་བ་ཞིག་རང་བཞིན་གྱིས་སྤྲད་བཞག་གི་ཡོད་པ། འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐད་ཆའི་སྒྱུ་རྩལ་ཟེར་ན་འདྲ། སྐད་ཆ་གི་ནུས་པ་འདང་གི་ཡོད་མ་རེད་ཟེར་བྱས་བཤད་དེ་རེད། ད་དེ་འདྲ་ཡིན་པ་སོང་ཙང་དང་པོ་ནས་མི་ལ་སྐད་ཆ་བཤད་པའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་ཡོངས་གྲགས་ཀྱི་བཤད་སྟངས་སྐབས་བཤད་ན། སོ་སོ་གི་ལྟ་བ་དེ་ཨུ་ཚུགས་རྒྱབ་བྱས་བཤད་ཀྱི་ཡོད་རེད་པ། དེ་བྱེད་རྒྱུ་ཡོད་མ་རེད་ཟེར། དེ་རེད། ད་དོན་དག་གི་ཆ་ནས་འོ་ན་ག་རེ་བྱེད་དགོས་རེད་ཟེར་ན། དང་པོ་སྐད་ཆ་བཤད་དུས་མི་གཅིག་དང་སྐད་ཆ་གླེང་མོལ་ག་འདྲ་བགྲོ་གླེང་གི་ཆ་ཞིག་བཤད་པ་ན། སྐད་ཆ་གླེང་མོལ་བྱེད་དུས་སྐད་ཆ་ག་འདྲ་བཤད་པ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་དུས། ཁྱེད་རང་གཉིས་ཀ་སྐད་ཆ་བཤད་ས་དང་སྐད་ཆ་བཤད་མཁན་གཉིས་བར་གྱི་ཐུན་མོང་གི་ཆ་དེ་མང་ཙམ་གླེང་དགོས་རེད། སྐད་ཆ་བཤད་དུས་དང་པོ་ནས་གཞི་འདྲ་བོ་དེ་ལ་བཞག་རེད་པ། འོ་དེ་གཞི་ལ་བཞག་བྱས་ཨ་ནི་ག་རེ་རེད། ཐུན་མོང་གི་ཆ་དེ་ལ་ཡང་མང་ཙམ་བཤད་དགོས་རེད། རེད་པ། དེ་འདྲ་ཡིན་དུས་ཨ་ནི་ག་རེ་ཆགས་དགོས་རེད་ཟེར་དུས། མཐའ་མ་དེ་ལ་ཨ་ནི་ཁྱེད་རང་གཉིས་འབབ་ས་གི་ཆ་ནས་ཅིག་སླེབས་ཀྱི་རེད། ད་ཡང་གནད་དོན་གཅིག་གི་སྒང་ལ་ང་ཚོ་གི་མཐའ་མའི་ལྟ་བ་འདྲ་བོ་ཅིག་འཁྱེར་སྟངས་མ་འདྲ་ཅིག་ཡིན་ན། མཐའ་མའི་དམིགས་ཡུལ་དེ་འབབ་ས་འདྲ་བོ་ཅིག་ཡིན་པ་དེ་གོ་བ་ལེན་ཐུབ་པ་དགོས་ཀྱི་ཡོད་རེད་ཟེར་བྱས་སྐད་ཆ་དེ་རེད། ད་འབབ་ས་ད་ང་རང་ཚོ་ཆབ་སྲིད་སྒང་ནས་ཡང་མང་པོ་ཡོད་བསྡད་པ་རེད་པ། ཅིག་དབུ་མ་དང་རང་བཙན་ཟེར་འདྲ་བོ། གང་ལྟར་འདི་ཚོ་དེ་རྩ་བའི་དམིགས་ཡུལ་དེ་ག་རེ་རེད་ཟེར་གི་སྒང་ནས། སླེབས་སྟངས་ཀྱི་སྒང་ནས་བབ་ས་འདིའི་སྒང་ལ་བབ་དགོས་ཀྱི་ཡོད་རེད། དེ་བསམ་བློ་འཁྱེར་སྟངས་ཀྱི་ཆ་ནས་དེ་རེད། བྱས་ཙང་ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་ཡོང་དུས་མེ་དང་སྤུ་གི་བསམ་བློ་དེ་འཁྱེར་བྱས་བཤད་སོང་ན། ཨ་ནི་མདོར་ན་ག་རེ་རེད་ཟེར་ན། ཁྱེད་རང་བཤད་པའི་སྐད་ཆ་དེ་མི་ལ་འགྲོ་གི་མ་རེད། མི་གིས་བཤད་པའི་སྐད་ཆ་དེ་རང་ཉིད་ལ་འགྲོ་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ག་རེ་བྱེད་དགོས་རེད་ཟེར་ན། གཞི་མཐུན་པའི་སྐད་ཆ་དེ་མང་ཙམ་བཤད་དགོས་རེད། དང་པོ་རྩོད་པ་དང་མ་སོང་ན་རྒྱག་པའི་སྐབས་དེ་ལ། ཨ་ནི་དེ་རྗེས་ལ་གང་ལྟར་མཐའ་མའི་ཅིག་ཐབས་ཤེས་ཀྱི་ཆ་ནས་མ་འདྲ་ཅིག་ཡིན་པ་ཡིན་ན་ལས། བབ་ས་དེ་གང་ལྟར་ག་རེ་ཟེར་དགོས་རེད། གཅིག་ལ་ཡིན་པ་ཅིག་འོ་དེ་ནི་དང་པོ་ནས་ཡོད་པ་བཟོ་དགོས་ཡ་དེ་དཔེ་མི་སྲིད་རེད། འབད་བརྩོན་བྱེད་གལ་ཆེན་པོ་རེད་ཟེར་བ། དེ་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ན་ལས། གང་ཐུབ་ཐུབ་ཀྱིས་སོ་སོ་རང་ཉིད་ཀྱིས་ཕར་བཤད་པ་དེ་མི་གཞན་པ་གིས་ཚུར་མ་རེད་ཟེར་ལབ་མ་ཐུབ་པ་ཅིག་དང་། དེ་འདྲས་མ་རེད་ཟེར་གྱི་དགག་ཚིག་མ་སླེབས་པ་བྱས་ལས་འབད་བརྩོན་རྒྱག་དགོས་རེད། དང་པོ་ནས་ཟེར་གྱི་ཡོད་རེད། ད་དང་པོ་ནས་དགག་ཚིག་བརྒྱབ་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཨ་ནི་དཀའ་ངལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་སེམས་ཁམས་ཀྱི་རང་བཞིན་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དེའི་ནང་ལ་ཨ་ནི་སེམས་ཁམས་རིག་པ་འགྲོ་བ་མིའི་གི་ད་ཁོ་རང་གི་སྔོན་མ་ནིའུ་ཡོག་ནས་དེ་1928་25་ཡོག་ལས་དེབ་བརྩམས་པ་དེ་འདྲ་ཞིག་ཡིན་ས་རེད། བྱས་ཙང་ཁོ་རང་གི་ག་རེ་འགྲོ་བ་མིའི་གི་ཨ་ནི་ག་ཟེར་རེད། སྤྱོད་ལམ་ལ་ཤུགས་རྐྱེན་སྐྲུན་སྟངས་ཟེར་ཞིག་དེབ་ཅིག་བྲིས་ཡོད་རེད། དེ་བྱས་ཙང་དགེ་རྒན་ཆེན་མོ་ཅིག་ཨོ་ཝར་སི་ཊྲིཊ་ཟེར་ཞིག་འདུག་བྱས་ཙང་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ག་དུས་ཡིན་ན་མི་དཀའ་ལས་ཁག་ཤོས་དེ་མི་གཞན་པ་ཅིག་གིས་དང་པོ་ནས་འགྲིག་གི་མ་རེད་ཟེར་དགག་ཚིག་སླེབས་སོང་ན། ད་དེ་ཕར་བསྒྱུར་ཡས་དེ་ལ་དཔེ་མི་སྲིད་རེད། དགག་ཚིག་དེ་ང་རང་ཚོ་ཆ་བ་ཡིན་ན་ད་འགྲིག་གི་རེད་ཟེར་ཞོར་དགག་པ་མ་ཡིན་པའི་ཚིག་ལས། ད་དང་པོ་འགྲིག་གི་མ་རེད་ཟེར་དེ་ད་འགྲིག་གི་རེད་ཟེར་མི་ཕ་རོལ་པོ་གི་ཚུར་ལབ་ཡས་བཟོས་པ་ལབ་པར་བྱེད་པ་ད་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ག་རེ་བྱས་ནས་ཡོད་རེད་ཟེར་ན། དེའི་རྒྱབ་ལོགས་ལ་སེམས་ཁམས་རིག་པ་གི་སེམས་ཁམས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ག་རེ་ཡོད་རེད་ཟེར་ན། དཔེ་བྱས་བྱས་ན། དེ་བྱེད་དུས་མི་དེ་གི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མི་དེ་གི་འགྲིག་གི་མ་རེད་མེད་ཟེར་ལབ་པ་ཡིན་ན། མི་དེ་ལ་ག་རེ་ཡོད་རེད་ཟེར་ན། སོ་སོའི་བསམ་བློའི་ནང་ལོགས་ལ་རང་རློམ་ཅིག་ཡོད་རེད་པ། སྤོབས་པ་ཅིག་ཡོད་རེད་པ། དེ་ཡིན་དུས་འགའ་ཤས་བཤད་ཀྱི་རེད། ང་རྩ་དོན་བློ་དགོས་མེད་ཟེར་རོ། མི་སྒེར་གྱི་ང་སྒེར་ལ་ང་རང་རྩ་དོན་ཡོད་ཟེར་གྱི་རེད་པ། དཔེ་བཞིན་དེ་འདྲའི་བཤད་མཁན་མང་པོ་ཡོད་རེད་པ། བྱས་ཙང་མི་དེ་འདྲའི་གི་རིགས་དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཁོ་གཤིས་ཀ་ཟེར་ན་འདྲ། མི་རང་ཉིད་ཀྱི་ད་ཁ་སང་སྔོན་མ་ནས་ཞུས་ཡོད་རེད་པ། སོ་སོ་རང་ཉིད་དེ་གལ་ཆེན་པོ་དེ་ཞེ་པོ་ཅིག་པའི་རྩ་བའི་དཀྱིལ་ལ་བཞག་གི་ཡིན་དུས། ཨ་ནི་བསམ་བློའི་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་དུས། ད་རྦད་དེ་འདི་ངས་དང་པོ་མེད་ལབ་ཡིན། ད་གཉིས་པ་ཡིན་ལབ་པ་དེ་ན་ང་ཆ་མེད་རྒྱུ་ཆགས་འགྲོ་གི་འདུག་ཨ་ནི་ང་རིན་ཐང་མེད་པ་ཆགས་ཀྱི་འདུག་ཨ་ནི་མི་གཞན་པས་ང་ལ་ལྟ་སྟངས་འགྱུར་གྱི་རེད་ཟེར། ཚང་མ་ག་རེ་དང་ཐུག་གི་ཡོད་རེད་ཟེར་ན། ང་རིན་པོ་ཆེ། ང་རིན་པོ་ཆེ་ཕར་གཅིག་བཙུགས་ཡོང་དུས་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོ་གི་སྤོབས་པ་ཟེར། དེང་སང་གི་ཆ་བཞག་ན་རང་རློམ་ཟེར་ཡོད་རེད་བ། ཨོ་དེ་སྒང་ལ་རྨ་ཁ་དང་མ་སོང་། རྩེ་མོ་ཁབ་དང་མ་སོང་ན་ཟུག་ས་དེའི་ནང་ལ་ཟུག་གི་ཡོད་དུས། དང་པོ་མེད་ཟེར་ལབ་སོང་ན། གཉིས་པ་དེ་ལ་ཡ་ཡིན་ཟེར་དེ་ལ་འགྱུར་བ་བཏང་ཡ་ལ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་རེད། དེ་སེམས་ཁམས་ལ་བསམ་བློ་ཅིག་ཡོད་བསྡད་པ་རེད་ཟེར། ཡང་སྐབས་སྐབས་ལ་ཁྱེད་རང་སྐབས་རེ་ག་རེ་བྱེད་ཀྱི་རེད། བསམ་བློ་བཏང་གི་དེ་ག་ཨོ་ད་ངས་མེད་ཟེར་དེ་ལབ་ཡས་དེ་དག་མ་རེད། ཡང་མིན་ན་འགྲིག་གི་མ་རེད། ཡང་མིན་ན་མེད་ཟེར་དགག་ཚིག་རྒྱབ་ཡས་དེ་དག་དངོས་གནས་བྱས་ན་འགྲིག་མི་འདུག་དེ་ངས་བསམ་བློ་ཚུལ་བཞིན་མ་བཏང་བ་དེ་འདྲ་ཅིག་རེད་བསམ་པའི་ཚོར་བ་དེ་གལ་སྲིད་སླེབས་པ་ཡིན་པ་ཡིན་ན་ལས་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་སླེབས་པ་ཡིན་པ་ཡིན་ན་ལས། ཨ་ནི་ཁྱེད་རང་གི་སེམས་ནང་ལོགས་ལ་དཀྱིལ་མ་གི་ག་རེ་ཡོད་རེད། ཁྱེད་རང་གི་སོ་སོ་གི་རིན་ཐང་ཆེན་པོ་བརྩི་ས་གི་རང་རློམ་དེ་ཡོད་རེད། སྤོབས་སེམས་དེ་དཀྱིལ་མ་གི། ད་དེ་ང་ཚོ་ཚང་མ་ལ་གཤིས་ཀ་ལ་ཡོད་རེད་པ། དེ་སོ་སོ་ང་རང་ཚོ་གི་ཁུར་ད་ང་རང་ཚོ་རང་ལ་དཔེ་བཞག་བྱས་ཞེ་ད་ཏག་ཏག་བསྡད་ཀྱི་ཡོད་རེད། དེ་ད་ག་སེ་ཁོ་རིག་པའི་གཞུང་ལུགས་མ་རེད་པ། དེ་ང་ཚོ་དངོས་ནང་ལ་ཡོད་རེད་པ། སོ་སོ་དང་པོ་ཏིག་སྔོན་ལ་རེད་བྱེད་དགོས་མེད་ཟེར་ལབ། ཡང་རྐུབ་རྗེས་མ་གཅིག་བྱེད་ཀྱི་བསྡད་ན་ཁོ་མི་བྱབ་ཆུང་ཞེ་པོ་འདུག་ཟེར་གི་ཕར་ཡང་བཤད་ཀྱི་རེད་པ། སོ་སོ་རང་ཉིད་ཡང་ད་ག་ངོས་ལེན་བྱས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་འདི་འདྲ་ཡིན་དུས་ག་རེ་བྱེད་དགོས་རེད་ཟེར་དུས། དང་པོ་ནི་ཕ་རོལ་པོ་གི་ག་ཟེར་དགོས་རེད། ད་ཅིག་ག་རེ་ཡིན་པ་ཤེས་པ་དེ་ཡོད་མེད་ན་རེད་ཟེར་དང་ཡང་ན་ཡིན་ཟེར་གི་དགག་ཚིག་མ་ཡིན་པ་དེ་བཟོ་ཐུབ་པ་བྱེད་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ན། སྐད་ཅིག་སྒང་ནས་ད་སོ་སོ་གི་སྐད་ཆ་བཤད་སྟངས་ཀྱི་གནས་སྟངས་དེ་འདྲའི་མང་པོ་ཡོད་དོ་ར། སྐད་ཆ་གཅིག་ལ་ཡང་བཅུད་རིགས་རྒྱབ་ཀྱི་བཤད་སྟངས་མང་པོ་ཡོད་རེད། སྐད་ཆ་དོན་དག་གཅིག་པ་ཡིན་པ་ལ་གོ་བ་ལེན་སྟངས་ག་ཟེར་རེད། ཁོ་ལ་ཡང་དུག་ལོག་དང་མ་སོང་ན། དུག་ལོག་གོན་སྟངས་མང་པོ་ཡོད་བསྡད་པ་ཞིག་རེད་པ། ཁ་ལག་གཅིག་པ་ཡིན་པ་ལ་ཡང་ཁོ་ར་ཅིག་སྒྲིག་དུས་ཁོ་རྣམ་པ་བསྟན་སྟངས་མ་འདྲ་བ་མང་པོ་ཡོད་བསྡད་པ། འོ་དེ་ཡིན་དུས་ཁོ་མི་རེ་རེ་གི་ཁྱད་ཆོས་འབུར་དུ་བཏོན་བྱས་བྱེད་དགོས་ཡོད་དེ་རེད། མདོར་ནས་བཤད་ན་གང་ལྟར་ག་རེ་མི་ལ་འབྲེལ་ལམ་བྱེད་པའི་སྐབས་དེ་ལ་ཡང་ག་དུས་ཡིན་པ་ཡིན་ནའང་རྦད་དེ་ཁོ་དང་ང་གཉིས་མི་མཐུན་པའི་ཆ་དེ་ཨང་དང་པོ་བཞག་བྱས་སྐད་ཆ་བཤད་སོང་ན། རྩ་བ་ཉིད་ནས་འགྲིག་གི་མེད་པ་ཞིག་གང་མང་མང་མཐུན་པའི་གཞི་དེ་སྔོན་ལ་བཤད། ཨ་ནི་རིམ་པས་རིམ་པས་ག་པར་བབས་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་ཡོད་རེད་ཟེར་བྱས་འདི་རེད། དེ་འདྲ་ཡིན་ཙང་དང་པོ་ནས་ཨ་ནི་ང་ཟེར་དེ་དགོས་དེ་དཔེ་མི་སྲིད་ག་ཟེར་བ་རེད། དགག་ཚིག་མ་ཡིན་པ་དེ་བཀག་ཡས་ལས་རེད་བ། ག་དུས་ཡིན་པ་ཡིན་ན་འགྲིག་རེད། ད་ད་ག་རེད་ཟེར། ཡང་མིན་ན་ག་འདྲ་ཅིག་ཡིན་ན་དེ་ཟེར་ཡས་ལས་གལ་ཆེན་པོ་རེད་ཟེར་དེ་དེ་རེད། དཔེ་ཅིག་བྱས་ན། མི་ཧ་ཅང་གི་ད་གཏམ་བཤད་པ་སྐད་གྲགས་ཅན་རེད་བ། ཡང་མིན་ན་སྐད་གྲགས་ཅན་ཟེར་ན་འདྲ། གཏམ་བཤད་པ་ནུས་པ་ཆེན་པོ། འཇོན་ཐང་ཆེན་པོ། གང་ལྟར་འདི་འདྲའི་གི་སྒྱུ་རྩལ་གྱི་རང་བཞིན་ཡོད་མཁན་མི་ཅིག་བཤད་ན། དང་པོ་ནས་མི་མང་པོ་ཅིག་ལ་སྐད་ཆ་བཤད་ཡོང་དུས་ལན་དུ་ཚུར་སྣང་ལན་རྒྱག་ཡ་ཟེར་གི་རེད། མི་གཞན་པས་ཚུར་ལན་རྒྱག་ཡ་དེ་ཚང་མ་འོ་ད་ག་རེད་ད་ཟེར་གི་སྐད་ཆ་དེ་མང་པོ་རག་གི་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེ་མི་གི་བསམ་བློ་ནང་ལ་ག་རེ་ཟེར་དགོས་རེད། ཁོ་ཚོ་གི་སྐད་ཆ་སེམས་ཁམས་ཀྱི་སྒྱུ་རྩལ་ནང་ལོགས་ལ། སེམས་ཁམས་ཀྱི་བརྒྱུད་རིམ་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། མི་བསམ་བློའི་ནང་ལོགས་ལ་དཔེ་ཁོའི་སྐད་ཆ་བཤད་སྟངས་དེ་གི་ཨ་ནི་བསམ་བློ་དེ་ཨ་ལས་དེ་ད་ད་ག་རེད་ད་བསམ་པའི་ཁ་ཕྱོགས་ཅིག་དང་པོ་ནས་འདུག་འགྲོ་གི་ཡོད་རེད། དེ་ག་རེ་རེད་ཟེར་ན། སྤོ་ལོ་དང་འདྲ་བོ་ཅིག་སྤོ་ལོ་ཡང་ནི་མར་རིལ་བཞག་ཡོང་ན། ཁོ་ཤུགས་དེ་ཁ་ཕྱོགས་དེ་ཤུགས་དེ་ག་རེ་རེད་ཟེར་ན། གཅིག་བཏང་ཡོང་དུས་སྒོ་ནས་བཙུགས་ཡོང་དུས་རེད་བསམ་པའི་ཚོར་ན་ཤུགས་དེ་མར་རང་བཞིན་གྱིས་མར་འགྲོ་གི་རེད། ད་དེ་འདིར་ཡག་པོ་བྱས་ནས་མར་འགྲོ་གི་འགྲོ་གི་ལ་ཡ་ལྟག་ལོག་རྒྱག་ཡས་ཟེར་དེ་དཀའ་ལས་ཁག་པོ་རང་བཞིན་ཆགས་འགྲོ་གི་ཡོད་རེད་པ། དེ་ཡོང་གི་མ་རེད། དེ་ཡིན་དུས་ག་དུས་ཡིན་པ་ན་ཁ་ཕྱོགས་ལ་ཁ་ཕྱོགས་འཛོལ་བྱས་འགྲོ་ཡས་དེ་འདྲ་ཡོང་གི་མ་རེད། དེ་ཡིན་དུས་དང་པོ་ནས་མ་རེད་མིན་པའི་ཚོར་བ་ཤུགས་ཆེན་པོ་སྤྲད་པ་ཡིན་ན། ཁོའི་བསམ་བློའི་ནང་ལ་དེ་ཤུགས་ཆེན་པོ་ཡོད་དུས་མ་གི་ར་ད་ག་རང་ཐུག་ལས་འགྲོ། སྤོ་ལོ་ནང་ད་རིལ་འགྲོ་ཡས་ཅིག་ད་ག་ནང་བཞིན་དང་པོ་ནས་ཡིན་པའི་རྣམ་པ་དེ་བཟོ་ཐུབ་ན་མ་གི་ཡང་ད་ག་འགྲོ་གི་ཡོད་རེད། འོ་འདི་ག་རེ་རེད་ཟེར་ན། མི་གཅིག་གི་བསམ་བློའི་སེམས་ཁམས་ཀྱི་བསམ་བློའི་འཁོར་ཕྱོགས་ཟེར་ན་འདྲ། ཁོ་ ཁོ་བཟོ་ལྟ་འདྲ་བོ་ཞིག་འདི་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ཀ་དཔེ་ཆ་བཞག་ན་ཚིག་འདི་སྒང་ལ་སེམས་ཁམས་ཀྱི་སྒང་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཚིག་འདི་གི་མེད་ཟེར་རོ། མི་གཅིག་ལ་རེ་བ་རྒྱག་ན་མེད་ཟེར། ཡང་ན་བཤད་པ་དེ་མ་རེད་ཟེར་གྱི་སྐད་ཆ་འདི་སླེབས་ཡོང་དུས། འདི་མ་རེད་ཟེར་གྱི་ཚིག་གཅིག་པོ་དེང་སང་ཡིན་ན་ནོ། ཡེས་དང་ནོ་ཟེར་ཚིག་འདི་རེད། རྡོག་རྡོག་གོ། མ་རེད་ཟེར་གྱི་ཚིག་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ཚིག་གཅིག་པོ་གི་དོན་དག་ཅིག་བསྟན་གྱི་ཡོད་མ་རེད། དེ་ལས་ལྷག་ཅིག་བསྟན་གྱི་ཡོད་རེད་ཟེར་ན། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོས་དང་པོ་ཁོས་ཀྱི་བསམ་བློའི་ནང་ལོགས་ལ་གཅིག་གི་གཟུགས་པོ་གི་གྲུབ་ཆ་ཟེར་རོ། ཡང་མིན་ན་ད་མ་སལ་ཟེར་གྱི་རེད་པ། ཤ་དུམ། འདི་ཚོ་ཚང་མ་རྩ་རྒྱུད་འདི་ཚོ་ཚང་མ་ག་རེ་རེད། གཅིག་ལ་ང་ཚོ་ད་ཟེར་ན་གྲུབ་ཆ་ཤུགས་དྲག་ཏུ་དཔུང་པ་དང་མ་སོང་ན་མཉམ་འབྲེལ་བྱས་རྗེས། ཨ་ནི་མི་ཕ་རོལ་པོ་གི་སྐད་ཆ་བཤད་ཀྱི་ཡོད་ན་རེད། རེ་བ་རྒྱག་གི་ཡོད་ན་རེད། འོ་དེ་དང་ལེན་མ་བྱེད་ཀྱི་རྣམ་པ་དེ་རང་བཞིན་གྱིས་བསྟན་གྱི་ཡོད་རེད། དེ་ཇི་ལྟར་ཡིན་དེ་འདྲ་ཡིན་པ་སོང་ཙང་། ཨ་ནི་མི་གཅིག་གིས་བྱ་བ་ག་རེ་བྱས་པ་ཡིན་ན་ལས། གང་ལྟར་ཕ་རོལ་པོ་གིས་ཁྱེད་རང་ལ་རེ་བ་རྒྱག་གི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན། ཕ་འོ་ད་རེ་བ་རྒྱག་གི་ཡོད་ན། ག་རེ་བྱས་ན་ཁོ་ཚོ་ག་རེ་བྱེད་དགོས་རེད། དེ་ཁས་ལེན་མ་བྱེད་ཡས་ཀྱི་ཁོ་ཅིག་སྟོབས་ཤུགས་དང་མ་སོང་ན་བསམ་བློའི་སྒང་ནས་ཡོད་པ། ནང་བསམ་བློའི་སྒང་ནས་ཡོད་པ། ད་ག་ནང་བཞིན་གཟུགས་པོའི་གྲུབ་ཆའི་སྒང་ནས་སླེབས་བསྡད་ཀྱི་ཡོད་པ། ཆ་ཚང་འོ་འདུག་བྱས་བྱས་སླེབས་ཀྱི་ཡོད་རེད། བྱས་ཙང་དང་པོ་ནས་ག་རེ་ཟེར་དགོས་རེད། དེ་དཔེ་དེ་ག་ཟེར་དགོས་རེད། དགག་ཚིག་མ་ཡིན་པ་དེ་སླེབས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་རེད། བྱས་ཙང་ཀ་མི་ཚང་མ་ལ་ག་རེ་ཡོད་རེད་ཟེར་དུས། རང་བཞིན་གྱི་བསམ་བློའི་སྒང་ནས་བཏང་ཡོང་དུས། ག་རེ་སེམས་ཁམས་རིག་པའི་སྒང་ནས་བཏང་ཡོང་དུས། མི་ཚང་མ་ལ་ག་རེ་ཡོད་པ་དེ་ཧ་གོ་དགོས་རེད་ཟེར་ན། ང་རང་ཚོ་གི་དེ་ཟེར་དགོས་རེད་བ། རང་རློམ་ཟེར། ཨི་གོ་ཟེར་ཞུ་བ་རེད་བ། རང་རློམ། ད་སོ་སོ་ཆེན་པོ་ཡིན་ཟེར་འདྲ་བོ་དེ། ཁ་སང་སྔོན་མར་ཞུས་པ་ནང་བཞིན་ང་ཚོ་མི་ཚང་མ་ལ་དེ་བདག་འཛིན་ཟེར་དགོས་པ་དེ་རེད་བ། སངས་རྒྱས་ཀྱི་བཀའ་ཡི་ར་ནི་བདག་འཛིན་པའི་རང་གཙོ་བོར་འཛིན་པ། ང་ཟེར་དེ་ཨ་ནི་རྦད་དེ་གཞན་ལས་རྩ་ཆེ་བ་འཛིན་བྱས། ཨ་ནི་གཞན་དེ་ཆུང་ཆུང་བྱས། རང་ཆེན་པོ་ཡོད་པའི་ཚོར་བ་དེ་ག་དུས་ན་སླེབས་དགོས་རེད་བ། དེ་ཡང་ཚོར་བ་དེ་ཡང་བག་ལ་ཞ་བ་ཟེར་གི་རེད། ཁོ་ལྷོད་ལྷོད་བསྡད་པའི་སྐབས་ད་ག་ཡ་མེད་པ་ཅིག་ཡ་དེ་ལ་ཡ་བསྟོད་ར་བཏང་གི་དུས་ཚོད་ཅིག་ལ་ཡ་ཁོ་ཡ་ཕར་ཡ་ཅིག་སྨད་ར་བཏང་གི་བར་ལ་ཁོ་ཚོར་བ་དེ་རྡོག་རྡོག་ཐོན་ཡ་ཅིག་ཁོ་རང་བཞིན་སླེབས་བསྡད་ཀྱི་འདུག་བ། དེ་ཡིན་དུས་དེའི་སྒང་ནས་ང་ཚོ་མི་གཅིག་གི་སེམས་ཁམས་ཀྱི་སྒང་ནས་ག་རེ་སླེབས་ཡོད་ཟེར་ན། ང་ཟེར་དེ་རྩ་ཆེན་པོ་ཡིན་པ་ཅིག་ཁོ་རང་བཞིན་གྲུབ་བསྡད་ཀྱི་ཡོད་པ་ངོས་འཛིན་བྱས་ཏེ། ད་འདི་མང་པོ་ཅིག་ང་ཚོ་ཐུག་དུས་ང་རང་ཚོ་གི་གསུང་སྟངས་བྱས་ན་མ་རིག་པའི་དབང་གིས་རེད་ཟེར་གྱི་ཡོད་རེད་བ། མ་རིག་པའི་དབང་གིས་ཨ་ནི་ག་རེ་ཆགས་དགོས་རེད་ཟེར་དུས། དངོས་པོའི་གནས་ལུགས་ཇི་མ་ཇི་བཞིན་མ་ཤེས་པ་བྱས་ཏེ། ང་ཟེར་དེ་རྡོག་རྡོག་ཅིག་མཐོང་ཡས། སོ་སོ་རང་ཉིད་ཨ་ནི་གཞན་ལ་བརྟེན་བྱས་མ་གྲུབ་པ་བྱས། སོ་སོ་རང་ཉིད་གཞན་དང་འབྲེལ་བ་མེད་པ། དེ་ནི་ཁོ་མེད་ན་ང་ག་རེ་ཧང་སང་རྒྱུ་ཡོད་རེད་ཟེར་གྱི་ཚོར་བ་དང་དེང་སང་གི་རྡོག་རྡོག་བྱས། དེ་འདྲ་ཡིན་དུས་དེ་ལྟ་བུའི་བསམ་བློ་དེ་ང་ཚོ་ཚང་མ་ལ་ཡོད་པ་ཞིག་དེ་ཁས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། ད་སྐད་ཆ་བཤད་དུས་དེ་བཤད་ཡོང་དུས་ཨ་ནི་ཕ་རོལ་པོ་གིས་ད་གལ་སྲིད་ཁོས་ལམ་སང་མེད་ལབ་པ་ཡིན་ན། ངས་གཉིས་པ་དེ་ལ་ཁོ་རེ་བ་བརྒྱབ་དུས་ཡིན་ཟེར་བཟོ་དེ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཀྱི་རེད། ག་རེ་རེད་ཟེར་ན། དེ་ཁོས་ཁོ་རང་གི་མིའི་གི་བསམ་བློའི་ནང་གི་རང་རློམ་ཟེར་ན་འདྲ། ཆེ་སྤོམ་ཟེར་ན་འདྲ། བདག་འཛིན་ཟེར་ཀྱང་ཆོག་གང་ལྟར་འདི་གི་ཚོར་བ་དེ་ཡོད་དུས་ཁོ་གཅིག་ཡིན་ཡིན་ཟེར་གི་ལ་ཡང་མེད་ཟེར་གི་སྐད་ཆ་དེ་སླེབས་ན་ནམ་ཡང་ཡོང་གི་མ་རེད། བྱས་ཙང་དང་པོ་ནས་ཡིན་པ་དེ་ཡིན་པ་རང་ལ་བཟོ་ཐུབ་ཡ་རེད་ཟེར་ན་རྦད་དེ་བཟོ་ཐུབ་ཡ་ཅིག་གལ་ཆེན་པོ་རེད། བྱས་ཙང་ད་ལྟའི་ང་ཚོ་གཅིག་གཅིག་རེད་བ། སྐད་འཕྲིན་ལ་རྣམ་པ་ཚོ་གི་ནང་མཁྱེན་དེ་རེད། དགག་པ་བརྒྱབ་དང་མི་སུ་ལ་ཡིན་ན་མ་རེད་ཟེར་ལབ་དང་ཕ་རོལ་ཏུ་པ་དེ་ཁོ་ར་ཁ་ད་རྒྱག་གི་རེད་བ། མཐའ་གཅིག་ཏུ་དེ་གཅིག་རེད། ག་རེ་ཟེར་ན་དེ་སྒང་ལ་ཁོ་ཚིག་གཅིག་པོ་གི་མ་རེད་དང་ཡིན་མིན་སྐད་ཆ་མ་རེད། དེ་ག་རེ་སླེབས་དེ་ག་རེ་ཟེར་ན་ཚང་མ་རང་ཉིད་ཀྱི་གང་ཟག་སྒེར་རང་ཉིད་ཀྱི་བསམ་བློའི་སྟེང་ལ་ཡོད་པའི་ཨ་ནི་ངར་འཛིན་གྱི་སྟོབས་ཤུགས་དེ་ཤུགས་ཆེན་པོ་ཡོད་དུས། ཨོ་དེ་ནང་ལ་དེ་སླེབས་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་སེམས་ཁམས་རིག་པ་གི་སྟེང་ནས་བཤད་ཀྱི་སྐད་ཆ་ཅིག་རེད། ད་ཡིན་དང་མེད་ཟེར་གྱི་ཨོ་ཁོ་དེ་རེད། ཨོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་མང་པོ་ཅིག་གི་བརྡ་ཁྱབ་ཀྱི་རིགས་དེ་རེད་བ། བརྡ་ཁྱབ་ཀྱི་རིགས་དེ་མང་ཆེ་ག་ནས་སླེབས་བསྡད་ཀྱི་ཡོད་རེད་ཟེར་དུས་སེམས་ཁམས་རྐྱང་རྐྱང་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། བརྡ་ཁྱབ་བཏང་ཡག་གི་རིགས་དེ་ཁོ་ཚོས་བརྡ་ཁྱབ་ཅིག་བཤད་ཡོང་དུས་ག་རེ་བྱེད་ཀྱི་རེད། ལམ་སང་སེམས་ཁམས་ལ་ཞིབ་འཇུག་བྱས་ཅིག་བཤད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བརྡ་ཁྱབ་མཁས་པ་དེ་ཚོ་ག་རེ་ཆགས་དགོས་ཀྱི་ཡོད་རེད་ཟེར་དུས་དང་པོ་སེམས་ཁམས་ཀྱི་སྟེང་ནས་སློབ་སྦྱོང་བྱེད་དགོས་ཡོད་རེད་ཅེས་ཅིག་བཤད་ཀྱི་འདུག་བ། ག་རེ་བྱས་ནས་བྱེད་དགོས་ཡོད་རེད་ཟེར་དུས། མི་མང་དེ་ཚོ་གི་བསམ་བློའི་ནང་ལོགས་ལ་སོ་སོས་བརྡ་ཁྱབ་ཅིག་བཏང་བ་ན་ཁོ་ཚོའི་ཀླད་པའི་ནང་ལོགས་ལ་ཨ་ཁ་དེ་ད་ད་ག་རང་རེད་འདུག་བ་བསམ་པའི་ཚོར་བ་ག་འདྲ་ཞིག་བླུག་དགོས་ཀྱི་ཡོད་རེད། དེ་དང་པོ་ཞིབ་འཇུག་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་ང་ཚོ་བརྡ་ཁྱབ་ད་ག་སེ་སྦྱར་བཞག་ན་འགྲིག་གི་ཡོད་མ་རེད། དེ་ག་རེ་རེད། མིའི་བསམ་བློའི་ནང་ལོགས་ལ་དེ་ཁོ་ཚོའི་སེམས་ནང་ལ་ག་འདྲ་སེ་འཛུལ་བར་བྱེད་དགོས་རེད་པས། རེད་པ། འཛུལ་བར་བྱེད་པ་ལ་ཨ་ནི་འཛུལ་ས་གི་ཡུལ་དེ་མགོ་ཚོས་དགོས་རེད་པ། དེ་ཡིན་དུས་ཡུལ་དེ་ག་རེ་ཆགས་ཀྱི་རེད། སེམས་པ་ཆགས་ཀྱི་རེད། མི་གི་ཀླད་པ་ཆགས་ཡོང་དུས་དེ་ཧ་གོ་དགོས་ཀྱི་རེད་པ། སེམས་ཁམས་དེ། དེ་འདྲ་ཡིན་པ་སོང་ཙང་སྔོན་མ་ཧིཊ་ལར་དང་ག་རེ་བྱས་ནས་སྐད་གྲགས་ཆགས་པ་རེད། ཧིཊ་ལར་དེ་ལྟ་བུའི་སྤྱི་ཚོགས་དེ་ནང་ལོགས་ལ་མི་གདུག་རྩུབ་ཆེན་པོ་དེ་ཁོང་ལ་ག་ལ་ག་ཚོད་དཀའ་ངལ་ཡོད་རེད། ག་རེ་བྱས་ནས་འཇར་མན་མི་མང་གིས་རྒྱབ་སྐྱོར་བྱས་པ་རེད་ཟེར་ཡ་གི་བཤད་སྟངས་དེ་ཁོས་ག་རེ་སྦྱངས་པ་རེད་ཟེར་དུས། དང་པོ་ཁོ་རང་ནས་ག་རེ་བྱས་པ་རེད་ཟེར་ན། འཛམ་གླིང་དམག་ཆེན་དང་པོ་ལ་འཇར་མན་དམག་ཤོར་རེད་ཟེར་གྱི་རེད། དེའི་རྗེས་ལ་ཁོ་ཞིབ་འཇུག་བྱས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 ་ནས་ད་གཙོ་བོ་དེ་བཤད་སྟངས་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁོ་གི་རྦད་དེ་འཇར་མན་ནང་ལོགས་ལ་ཨ་ནི་གཡོན་ཕྱོགས་པ་ཟེར་གྱི་ཡོད་རེད། ད་དེ་དེབ་ནང་གི་མ་རེད། དེ་ཟུར་སྒྲོས་རང་བྱས་རེད་པ། གཡོན་ཕྱོགས་པ་གི་ཨ་ནི་འཇར་མན་གཡོན་ཕྱོགས་པ་ཟེར་དུས་སུ་ཆགས་ཀྱི་ཡོད་རེད་ཟེར་ན། དེང་སང་གི་ན་ཇིའུ་མི་རིགས་དེ། འོ་ད་ཇིའུ་གི་ཨ་ནི་ཚོང་པ་ཆབ་སྲིད་པ་འདི་ཚོ་གིས་ང་ཚོ་རྒྱལ་ཁབ་ཏག་ཏག་བཟོས་སོང་། བཙོང་སོང་། ད་ཁོ་ཚོ་ང་ཚོ་ཕམ་ཉེས་ཕྱིན་སོང་། དེ་འདྲ་ཡིན་དུས་ཨ་ནི་ད་དེའི་ནང་དེ་ལྟ་བུ་གི་ཨ་ནི་དབྱིན་ཇི་པོ་དང་དེ་ཚོ་རེད་དེ། གང་ལ་གང་འཚམ་རྒྱལ་ཁ་ལོབ་ཡས་ཀྱི་རྒྱབ་ལྗོངས་ག་རེ་བྱས་འདུག་ཁོས་ག་རེ་བྱས་མཐོང་བ་རེད་ཟེར་དུས། འོ་ཡ། བརྡ་ཁྱབ་དེ་རེད་ཤག་བརྡ་ཁྱབ་དེ་ཨང་དང་པོ་བཞག་དགོས་འདུག་བྱས་པ་རེད། བརྡ་ཁྱབ་དེ་ག་རེ་རེད་ཟེར་ན། མིའི་ཀླད་པ་ནང་ལོགས་ལ་རི་མོ་བྲིས་ཡས་ཀྱི་ལག་ཆ་ཡོད་ན་མེད་ན་ཁོ་བརྡ་ཁྱབ་དེ་རེད་ཤག་བརྡ་ཁྱབ་ཟེར། པྲོ་པ་གན་ཌ་ཟེར། ད་དེང་སང་ཡིན་ན་ཁྱབ་བསྒྲགས་བཏང་ཡས་ཀྱི་རིགས་དེ་རེད། བྱས་ཙང་དྲིལ་བསྒྲགས་བཏང་ཡས་ཟེར་གྱི་རེད་པ། འདི་རེད་ཤག་ད་དྲིལ་བསྒྲགས་བྱེད་པའི་བྱེད་སྟངས་དེ་ག་འདྲ་བྱ་བ། བྱས་ཙང་དྲིལ་བསྒྲགས་སྒང་ནས་ཁོ་ཨང་དང་པོ་ལས་ཀ་འདི་འདྲ་བྱས་པ་རེད་ཟེར་གྱི་རེད། བྱས་ཙང་ཁོས་ང་ཚོ་རི་མོ་བྲིས་ཡས་དང་སྣང་བརྙན་བྲིས་ཡས་དེ་ཚོ་ཞེ་པོ་ཅིག་དཔེ་ཅིག་བཟོས་བཞག་དུས་མི་ལ་ཧང་སང་ཡས་ཀྱི་རི་མོ་སྤྲད་ཐུབ་ཡས་ཀྱི་བག་ཆགས་དེ་ནས་འགོ་བཙུགས་པ་རེད། བྱས་ཙང་འདི་བརྡ་ཁྱབ་ཞེ་པོ་ཅིག་སླེབས་དུས་ཨ་ནི་རང་བཞིན་གྱིས་ཁོ་ཁོ་ར་རྗེས་དེ་ལ་ད་ཁོ་མེ་བཙའ་སྤར་ག་འགྲོ་གི་རེད་པ། མཉམ་པོ་དེ་འདྲ་བྱུང་བ་རེད། སྐད་ཆ་གཅིག་རེད། ད་ག་ནང་བཞིན་ང་ཚོ་མའོ་ཙེ་ཏུང་ཡང་ད་ག་རེད་ཟེར་གྱི་ཡོད་རེད། བརྡ་ཁྱབ་ཀྱི་སྒང་ནས་ཁ་ས་དྲིལ་བསྒྲགས་ལས་ཁུངས་ཀྱི་སྒང་ནས་དང་པོ་དེ་ནས་ལས་ཀ་བྱས་པའི་གནས་སྟངས་ཤིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཚང་མ་རྦད་དེ་ཐུག་ས་དེ་སེམས་ཁམས་སྒང་ནས་མིའི་ཀླད་པ་ལ་རི་མོ་བྲིས་དགོས་ན། དང་པོ་ག་ནས་བླུག་དགོས་ཀྱི་ཡོད་རེད་ཟེར་དུས་བརྡ་ཁྱབ་ཀྱི་སྒང་ནས་བྱེད་དགོས་རེད། བྱས་ཙང་བརྡ་ཁྱབ་ཀྱི་སྒང་ནས་བརྡ་ཁྱབ་དང་དྲིལ་བསྒྲགས་དེ་གི་སྒང་ནས་ཤེས་སོང་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་བཞིན་གྱིས་དེ་ནི་མི་ཟེར་ད་རེད་ད་ཟེར་བཟོ་ཐུབ་པ་བྱེད་ཀྱི་ནུས་པ་འོ་དེ་ནི་སླེབས་ཀྱི་ཡོད་རེད་ཟེར་བྱས། ད་འདི་ག་ཚོ་དཔེ་མཚོན་བྱས་རེད། ལོ་རྒྱུས་སྒང་ནས་དཔེ་མཚོན་འདི་འདྲའི་ཡོད་འདུག་པ་གཅིག་བྱས། བྱས་ཙང་འདི་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ན་ལས། འདིའི་ནང་ལས་དཔེ་མཚོན། ད་འདི་ང་ཚོ་ལོ་རྒྱུས་ཀྱི་སྒང་ལ་དཔེ་མཚོན། ད་འདིའི་ནང་ལས་དཔེ་མཚོན་ཅིག་ག་རེ་བཤད་ག་རེ་ཟེར་དུས། དངུལ་ཁང་གི་མི་ཞིག་གིས་ལས་ཀ་བྱེད་མཁན་མི་ཞིག་གིས་བཤད་ཤག་བྱས་ཙང་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ཨ་ནི་ཐེངས་མ་གཅིག་ཁོ་རང་གི་དཔེ་མཚོན་གྱི་སྒང་ལས་དེ་སྔོན་གྱི་ད་ག་རེ་ཟེར་དགོས་རེད། དེ་ཚོགས་པ་དངུལ་ཁང་དེའི་ནང་ལོགས་ལས་སྐབས་རེ་མི་ལས་ཨ་ནི་ཁྱོད་རང་གི་གནས་ཚུལ་སྤྲད་དགོས་རེད། དཔེར་ན་ཁྱོད་རང་དངུལ་ཁང་སྒོ་ཕྱེ་གི་ཡོད་ན། དངུལ་ཁང་གི་འཛིན་བྱང་ཅིག་སྒོ་ཕྱེ་གི་ཡོད་ན། ཨ་ནི་ཁྱོད་རང་སྒེར་གྱི་གསང་བའི་གནས་ཚུལ་མང་པོ་སྤྲད་དགོས་རེད། དེ་མིན་ན་ཁྱོད་རང་རག་གི་མ་རེད་ཞེས་ཅིག་བཤད་བཞག་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད། མི་ལམ་སང་འདྲོག་འགྲོ་གི་རེད་པ། ཚང་མ་གནས་ཚུལ་དེ་འདྲ་ག་རེ་འཁྱེར་ཤོག་ཟེར་གྱི་ཡོད་རེད། ཅིག་ཅིག་ཅིག་བཤད་དུས་མི་གིས་ཁོས་ངའི་གནས་ཚུལ་དེ་ང་སྒེར་གྱི་གནས་ཚུལ་བཙོང་བྱས་ག་རེ་བྱེད་ཀྱི་ཡོད་པས་ག་རེ་ཧ་གོ་ཟེར་འགྲོ་རེད། བྱས་ཡོང་དུས་མི་དེ་ག་རེ་བྱས་པ་རེད། ཁོས་མང་པོ་ཅིག་དེ་འདྲ་བྱས་བྱས་ཤོར་སོང་ཟེར་གྱི་ཡོད་རེད། ད་འཛད་སྤྱོད་པ་མང་པོ་ཤོར་སོང་། དེ་ཨ་རི་གི་ནིའུ་ཡོག་ལ། ནིའུ་ཡོག་ཟེར་ཨ་རི་ནང་ལོགས་ལ་རེད་ཤག་བྱས་ཙང་འོ་ནིའུ་ཡོག་རེད་ཤག་ནིའུ་ཡོག་གྲོང་ཁྱེར་ནང་ལ། འོ་དེ། Greenwich Saving Bank ཟེར་ཞིག་འདུག་འོ་བྱས་ཙང་པེ་ཤ་དེ་བྱེད་ས་ག་ཟེར་ད་ཡར་བཅོལ་ས་རེད་པ། འོ་འདི་འདྲའི་སྐབས་དེ་ལ་ཁོས་འདི་འདྲའི་བྱས་བྱས་མི་དེ་ལ་ཨེ་བར་སན་ཟེར་གྱི་འདུག་དངུལ་ཁང་གི་ལས་ཀ་བྱེད་མཁན་རེད། བྱས་ཙང་ཁོས་འདི་འདྲ་བྱེད་དུས་མི་འཛད་སྤྱོད་པ་མང་པོ་ཞིག་ཤོར་འགྲོ་གི་ཡོད་རེད། ད་ཁོས་སྐད་ཆ་བཤད་སྟངས་ཀྱི་སྒང་ནས། ཨ་ནི་རྗེས་ལ་མི་གི་སེམས་ཁམས་ལ་ཁོས་ག་རེ་བྱས་པ་རེད་ཟེར་ན། མི་གི་འབྲེལ་ལམ་དང་དེ་འདྲ་ལ་སློབ་སྦྱོང་བྱེད་བྱེད་བྱེད་བྱས་ཡོང་དུས། ཨ་ནི་ག་འདྲ་ག་འདྲ་མིའི་བསམ་བློའི་ནང་ལོགས་ལ་བག་ཆགས་ག་འདྲ་བཞག་དགོས་འདུག་དོན་དག་གཅིག་པ་ཡིན་པ་གང་ཞིག་ལ་སྒྲུབ་དགོས་ཡས་ཀྱི་དམིགས་ཡུལ་གཅིག་པ་ཡིན་པ་གང་ཞིག་ལ་བྱེད་ལུགས་བྱེད་སྟངས་ཐབས་ཤེས་ག་རེ་འདུག་ཟེར་ཞིབ་འཇུག་བྱེད་དུས། ད་ཁོས་ནམ་རྒྱུན་ནས་ཨོ་ཁྱོད་རང་སྒེར་གྱི་གནས་ཚུལ་འདི་དང་འདི་སྤྲད་དགོས་རེད། དེ་མ་སྤྲད་ན་ཁྱོད་རང་ཨ་ནི་ང་ཚོའི་དངུལ་ཁང་ལ་སྒོ་མོ་ཕྱེ་ཐུབ་ཀྱི་མ་རེད་ཟེར་བཤད་བཞག་པ་གཅིག་ལས། དེ་ལས་ཡང་སྐད་ཆ་འདི་བཅོས་རིག་ཅིག་བརྒྱབ་བྱས་ག་འདྲ་བཤད་ན་ཡག་ག་འདུག་བྱས་བྱས་ཞིབ་འཇུག་བྱས་པའི་སྐབས་དེ་ལ། ཨ་ནི་ཁོས་རྗེས་ལ་ག་རེ་བྱས་པ་རེད། རིག་པ་ཅིག་རྙེད་བྱས། ཨ་ནི་མི་གཅིག་ལ་ག་རེ་བྱས་པ་རེད་ཟེར་ན། རྗེས་ལ་ཁོ་རང་འདི་འདྲ་ཅིག་མི་གཅིག་སླེབས་བྱས་ཁོ་ལ་ཁོས་ག་རེ་བཤད་པ་རེད་ཟེར་དུས། འོ་ཡ་ཟེར་ད། ཁྱེད་རང་གིས་འདི་འདྲ་འདི་འདྲ་འདུག་ག་ཨ་ནི་དངུལ་ཁང་ནང་ལོགས་ལ་ཁྱོད་རང་དང་པོ་ང་ཚོ་འདི་འདྲ་བྱས་པ་ལ། ཨ་ནི་ཁྱོད་རང་གི་ཆ་འཕྲིན་སྒེར་གྱི་ཆ་འཕྲིན་འདི་ཚོ་སྤྲད་དགོས་རེད། འདི་བྱེད་ཡས་ཀྱི་རྒྱུ་མཚན་འདི་ག་རེ་རེད་ཟེར་དུས། ཨ་ནི་གཙོ་བོ་དེ་གལ་སྲིད་ཁྱེད་རང་གྲོངས་པ་ཡིན་ན། ཨ་ནི་ཁྱེད་རང་གི་ནང་མི་དང་ཁྱེད་རང་དངུལ་དེ་མི་གཞན་པ་ནང་མི་སུ་ལ་སྤྲད་དགོས། དེ་འདྲས་དེ་འདྲས་སྤྲད་དགོས་རེད། དེ་ཡིན་དུས་ཁྱེད་རང་གི་སྒེར་གྱི་གནས་ཚུལ་དེ་ཚོ་ང་ཚོ་སྤྲད་པ་ཡིན་ན། མ་འོངས་པ་ཁྱེད་རང་གི་བུ་མོ་རྒན་འཁོགས་སྤྲད་ཀྱི་ཡོད་ན་རེད། སྤུ་གུ་སྤྲད་ཀྱི་ཡོད་ན་རེད། ག་པར་ཡིན་ན་ཁྱོད་རང་པེ་ཤག་དེ་བེ་ནི་ཕི་ཤར་ཟེར་གྱི་རེད་པ། འོ་ད་ག་ད་ཁྱེད་རང་སྒེར་གྱི་པེ་ཤག་ཡིན་པ་ཡིན་ན་ག་རེ་ན་དངུལ་ཁང་ནང་བཅོལ་ཡས་དེ། ཨ་ནི་ཁྱེད་རང་གི་ནང་མི་ལ་རང་བཞིན་གྱིས་ཁྱེད་རང་གལ་སྲིད་ཡང་གནས་ཚུལ་འདྲ་འཕྲད་པ་ཡིན་ན་རང་བཞིན་ཁྱེད་རང་ལ་ནང་མི་ལ་བདག་གི་རེད་ཟེར་བྱས་བཤད་ཡོང་དུས། ཁོས་བསམ་བློའི་ནང་ལ་ག་རེ་གོ་རེ་ག་རེ་སླེབས་ཀྱི་ཡོད་རེད། ཕ་རོལ་པོ་གི་སེམས་ནང་ལོགས་ལ་ལམ་སང་ཨ་ལས་བསམ་པ་ཞིག་རེད་པ། དེ་ང་ཡི་ཆེད་དུ་རེད་འདུག་ག་བསམ་པའི་ཚོར་བ་དེ་ལམ་སང་སྤྲད་ཀྱི་ཡོད་རེད། བྱས་ཙང་ཁོས་ཚང་མ་ཁོ་རང་གི་དེ་གི་ད་ཅིག་རྗེས་མ་ཁོ་རང་དཀའ་ངལ་འཕྲད་ཡིན། གལ་སྲིད་ཁོ་རང་ཤི་བ་འགྲོ་ཡིན་ན་ཁོ་རང་པེ་ཤག་དེ་དངུལ་ཁང་དེ་ཆད་པ་མ་ཟད་ཁོ་རའི་གནས་ཚུལ་དང་དེའི་དེ་ཆ་ཚང་སྤྲད་པ་མ་ཟད་ཨ་མ་གནས་ཚུལ་སྤྲད་བྱས་ཆ་ཚང་སྤྲད་སོང་། ག་རེ་བྱས་ནས་ཨ་ནི་ཁོ་གི་དེའི་ནང་ལ་དེ་སྤྲད་པ་ཡིན་ན་ཁེ་བཟང་དེ་ཡོད་པ་ཅིག་ འོ་འདི་བྱས་པ་རེད་ཟེར། ད་སྐད་ཆ་དོན་དག་གཅིག་རེད་བ། སྒྲུབ་ཡས་དེ་ཁོ་འཛད་སྤྱོད་པ་དེ་དངུལ་ཁང་གི་འཛིན་བྱང་ཅིག་ཁོ་རང་ཚོ་དངུལ་ཁང་ནང་ལོགས་ལ་སྒོ་མོ་ཕྱེ་དགོས་ཀྱི་ཡོད་རེད། ད་དེ་ཕྱེ་བར་བྱས་པ་ལ་སྐད་ཆ་བཤད་སྟངས་མ་འདྲ་རེད། དོན་དག་གཅིག་པ་གཅིག་རྐྱང་རེད་བ། དངུལ་ཁང་དེ་སྒོ་ཕྱེ་རེད། གཅིག་གིས་ག་རེ་རེད། ཁྱོད་རང་གི་གནས་ཚུལ་སྒེར་གྱི་གནས་ཚུལ་དེ་འདྲ་སྤྲད་པ་རེད། དེ་མ་སྤྲད་ན་ཁྱོད་རང་སྒོ་ཕྱེ་ཐུབ་ཀྱི་མ་རེད་ཞེས་པ་གཅིག་དང་། འདི་བཤད་ཐུབ་གཅིག་དང་གཅིག་དེ་ཁྱོད་རང་འདི་སྒོ་མོ་ཕྱེ་བ་ཡིན་ན། ཨ་ནི་ཁྱེད་རང་ལ་དགེ་མཚན་འདི་དང་འདི་ཡོད་རེད། ནང་མི་ལ་འདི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 ་ཡོང་གི་རེད་ཟེར་འགྲེལ་བཤད་བརྒྱབ་ཡོང་དུས། ཨ་ནི་ཕ་རོལ་པོའི་བསམ་བློའི་ནང་ལོགས་ལ་ག་རེ་སླེབས་པ་རེད་ཟེར་དུས། ལམ་སང་ཨ་ནི་ག་རེ་ཟེར་དགོས་རེད། གཞན་པ་དེ་གིས་སོ་སོ་གི་ཁེ་ཕན་འདི་རང་བཞིན་འབུར་དུ་བཏོན་ཅིག་བཤད་ཡོང་དུས། ད་ཁོ་མེད་ཟེར་མེད་པ་ཅིག་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་མི་གི་བསམ་བློའི་ནང་ལོགས་ག་རེ་སླེབས་ག་རེ་ཟེར་ན། འོ་དེ་ཡག་པོ་འདུག་ད། ད་དེ་དང་རྗེས་ཀྱི་མི་གཞན་པ་ཡང་ག་རེ་ན་སྲིད་ཀྱི་རེད་པ། འོ་དེ་གཅིག་རེད་ཟེར་བྱས་དཔེ་མཚོན་གཅིག་དེ་འདྲ་ཞིག་འདུག་ད་ག་ནང་བཞིན་ད་དེའི་ནང་ལས་དེ་འདྲས་ཀྱི་ཡང་དེ་འདྲ་ཞིག་ཝ་ཤིང་ཊོན་གྱི་གློག་ཀླད་ཚན་པ་ཅིག་གི་གློག་བཟོ་བྱེད་ཁང་ཅིག་གི་སྐད་ཆ་ཞིག་འདུག་དེ་ཡང་གཅིག་པ་གཅིག་རྐྱང་ད་རྒྱུ་མཚན་གཞན་གཅིག་པ་རེད། དེ་གློག་གི་འཕྲུལ་ཆས་དེ་ཚ་དྲགས་ཤག་དེ་འདྲ་མང་པོ་བཤད་དུས། ད་ཡང་ཁོ་རང་གི་ཐབས་ཤེས་བཏང་བྱས་སྐད་ཆ་གི་ཆ་ནས་མདོར་ན་ག་འདྲ་ཅིག་ཡིན་ན་མི་གཞན་པ་གི་བསམ་བློ། མི་གཞན་པའི་བསམ་བློ་འཁྱེར་སྟངས་འདི། ང་ཚོས་བཤད་སྟངས་ཅིག་བཤད་ན་རང་བསྡད་ས་མི་བཞག་ཟེར་གི་ཅིག་ཡོད་རེད་པ། འོ་འདི་གི་བསམ་བློ་འཁྱེར་བྱས་ཨ་ནི་ཁོ་ཚོ་ལ་ག་རེ་དགོས་ཀྱི་ཡོད་མེད་རེད། ཁོ་ཚོའི་དམིགས་ཡུལ་ག་རེ་ཡིན་མེད་འདི་ཤེས་པའི་ཐོག་ནས་ག་དུས་ཡིན་ན་བྱེད་དགོས་རེད། ལས་ཀ་དེ་འདི་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། ཁོ་ཚོར་དོན་དག་སྒྲུབ་ཡས་ཀྱི་གནས་སྟངས་དེ་འདྲས་ཡོད་བསྡད་པ་རེད་ཅེས་བྱས་བལྟས་འདུག་ད་ག་ནང་བཞིན་ཨེ་ཌི་སི་ནོ་ཟེར་འདུག་ད་འདི་ཁོ་རང་ག་རེ་ཟེར་ན་འདི་ཁ་ལི་ཧྥོར་ནི་ཡ་གི་དེ་རེད། དེ་ག་རེ་རེད་ཟེར་དུས། ད་ལྟ་དེ་དེབ་དེ་གི་ལོ་དེབ་ད་ག་རང་དེ་སྤྲད་ཀྱི་འདུག་བ། ཁོ་ཚོས་དངོས་སྦྱོང་དངོས་གཞི་སྦྱོང་བརྡར་དེ་འདྲ་སྤྲད་ཀྱི་འདུག་བ། ཁོ་ཟེར་དེ། འོ་དེ་འདྲའི་དངོས་གཞི་སྦྱོང་བརྡར་སྤྲད་མཁན་གྱི་དེབ་དེ་ཚན་པ་དེ་གི་སྦྱིན་བདག་དེ་རེད། ད་སློབ་གྲྭ་འོ་ཁོ་རང་ཡང་ཡང་བསྐྱར་དེ་སྔོན་གྱི་ད་སྔོན་མ་ཡིན་ན་ཁོ་ཚོ་གི་དེ་བྱེད་ཀྱི་འདུག་བ། མདའ་འཁྱེར་བྱས་རྔོན་པ་རྒྱག་ཡས་ཀྱི་དེ་འདྲ་འདུག་བ། ལུགས་སྲོལ་འདྲ་བོ་ཞིག་འདུག་བ། དེ་རྣ་བ་སྐྱིབས་སྐྱིབས་བྱས་འགྲོ་གི་ཡོད་རེད་ཞེས་བྱས་འདུག་འོ་དེ་འདྲའི་སྒང་ལ་ཡང་ཁོ་ད་རྒན་རྒས་དེ་ད་བཙོང་མཁན་དང་གཡར་མཁན་གཉིས་ཡོད་དུས། ཨ་ནི་མདའ་མ་བཙོང་བ་བྱས། མང་ཆེ་གིས་ག་རེ་ཟེར་ན་མ་གཡར་བ་བྱས་བཙོང་གི་འདུག་བ། མང་ཆེ་གིས་བྱས་ད་དེ་བཙོང་མཁན་མི་གཉིས་ཀྱི་སྒང་ནས་ཁོ་ཐབས་ཇུས་བཏང་བྱས་ཡང་བསྐྱར་ཅུ་རིའི་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་དུས། ཨ་ནི་ཁྱེད་རང་ཉོས་པ་དང་གཡར་བ་གཉིས་དེ་ཨ་ནི་དུས་ཚོད་ཀྱི་ཆ་ནས་ཁྱེད་རང་ལ་བསྡད་ཡོད་རེད། ཉོས་ན་ཁེ་ཕན་དེ་ཡོད་རེད། མདོར་ན་ཁེ་ཕན་ཚུགས་རྐྱང་རྐྱང་བཤད་པའི་གནས་སྟངས་ཅིག་སྒང་ནས་དེ་འདྲ་ཆགས་པ་ཡོད་རེད་ཟེར་བྱས་འདི་རེད། ད་འདི་ཚང་མ་བསྡོམས་ནས་བཤད་ན། བབས་ས་དེ་ག་རེ་བབས་དགོས་པ་རེད་ཟེར་ན། ཕ་རོལ་པོ་གི་བསྡད་སྟངས་ལ་དེ་བཤད་བྱས་དང་པོ་ནས་འདོད་པ་ཡོད་པ་ཅིག་བཟོ་དགོས་ཡས་དཀའ་ལས་ཁག་པོ་རེད། མེད་ཟེར་དེ་ལབ་སོང་ན་རྗེས་ལ་ཡིན་ཟེར་དེ་བཟོ་ཡས་ལ་ཨ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། ཨ་ནི་ང་རིན་པོ་ཆེ་ཟེར་ནའང་འདྲ། རང་གཅེས་འཛིན་གྱི་བསམ་བློ་ཟེར་ནའང་འདྲ། རང་རློམ་ཟེར་ནའང་འདྲ། འདི་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་འདི་ཡིན་ཟེར་ནས་མེད་ཟེར་ལ་འགྱུར་ཡས་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་མེད་ཟེར་ནས་ཡིན་ཟེར་ལ་འགྱུར་ཡས་གཉིས་ཀ་ལས་གང་ལྟར་དཀའ་ལས་ཁག་པོ་ཡོད་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཀྱི་དེ་རེད། བྱས་ཙང་གྷི་རི་སི་གི་དེ་མཁས་པ་དེ་སོ་ཀྲེ་ཏིས་ཟེར་དེ་ཡང་དཔེ་མི་སྲིད་རེད། ག་རེ་བྱས་པ་རེད་ཟེར་དུས། ད་ལོ་མང་པོ་ཁོ་རང་སྐད་གྲགས་བྱས་བྱས་ཆབ་སྲིད་ཀྱི་ནང་ལ་ག་རེ་བྱས་པ་རེད་ཟེར་དུས། དཔེ་དེ་ཁོས་ལབ་ཡས་དེ་ག་རེ་བྱས་པ་རེད་ཟེར་ན། མི་དེ་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཅིག་སྐད་ཆ་བཤད་པའི་སྐབས་དེ་ལ་ནོར་བ་ཡིན་ན་དཔེ་མ་རེད། འདི་མ་རེད་ད། འདི་འདྲ་རེད་ད་ཞེས་ཅིག་བཤད་ཡོད་རེད་པ། དེ་འདྲས་ཀྱི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཁོས་ག་དུས་ཡིན་ན་ལས་ཁོས་ག་རེ་ཟེར་དགོས་རེད། མི་གཅིག་སྐད་ཆ་བཤད་ཡོང་དུས་ཁོ་གཉིས་བར་གྱི་འགལ་ཟླ་གི་གནས་སྟངས་དེ་ཆགས་ཀྱི་ཡོད་ན་སྐད་ཆའི་ནང་ལ་ཨ་ནི་ག་རེ་བྱེད་དགོས་རེད། དྲི་བ་བཏང་རྗེས་དྲི་བ་དེ་ཡང་ག་རེ་ཁོ་གཉིས་མཐུན་པའི་བབས་ས་གི་ཚིག་བབས་ས་ཅིག་ཡོད་རེད་པ། འོ་དེའི་སྒང་ལ་ཨ་ནི་དྲི་བ་བཏང་རྗེས་འོ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱས་རྗེས་ཨ་ནི་གང་ལྟར་མདོར་ནས་བཤད་ན་ཁོ་རང་གིས་ཡང་དྲི་བ་བཏང་གི་བཏང་གི་བཏང་གི་རྒྱུ་མཚན་མང་པོ་བཤད་ཀྱི་ཐོག་ནས་མཐའ་མ་ག་རེ་རེད། ཨ་ནི་ད་ག་རེད་ཤག་ཟེར་གི་དེའི་སྒང་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད་པས། ཕར་དྲི་བ་བཏང་གིན་བཏང་གིན་ཕ་རོལ་པོ་མི་དེ་གི་བསམ་བློའི་ནང་ལོགས་ལ་ཨོ་ད་ང་ཤོར་སོང་བསམ་པའི་ཚོར་བ་ཞིག་ཡོད་རེད་པ། རྩོད་པ་ཞིག་བརྒྱབ་པ་ཡིན་ན་ལས་འདི་རྦད་དེ་ག་རེ་ཟེར་དགོས་རེད། སྤྲད་མ་དགོས་པ་བྱས། རེད་པ། ད་ང་ཤོར་སོང་བསམ་པའི་ཚོར་བ་མེད། གང་ལྟར་གི་འདོད་པ་དེ་ཏག་ཏག་སྒྲུབ་ཡས་ཀྱི་དེ་བྱས་བྱས་དྲི་བ་བཏང་ཡས་དང་དེ་འདྲས་ཀྱི་བསམ་བློ་ཐབས་ཇུས་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་དེ་འདྲས་བྱས་བསྡད་དགོས་པ་རེད། ཤོ་དེ་འདྲས་ཡིན་དུས་ག་དུས་ཡིན་པ་ཡིན་ན་ལས། མ་འོངས་པ་སྐད་ཆ་བཤད་དུས་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་མི་གཉིས་ཀྱི་བར་ལ་ཁྱེད་རང་དང་མི་གཞན་པ་ཅིག་གི་ནང་ལ་ད་བས་དེ་ཁོ་ཡིས་ད་ཁོ་ལ་རེ་བ་བརྒྱབ་ན་ད་ཡིན་ཟེར་གི་མ་རེད་ཟེར་གི་རེད་པ། ང་རང་ཚོ་བཤད་སྟངས་ཡོད་རེད་པ། ད་ཁོས་ད་ཡིན་ཟེར་གི་མ་རེད་ཟེར་གི་ཡོད་རེད་པ། ད་དེ་འདྲས་བྱས་ནས་མ་བསྡད་པ་བྱས་ག་རེ་བྱེད་དགོས་རེད་ཟེར་ན། ཁོས་ཡིན་ཟེར་གི་བཟོ་ཡིན་ཟེར་བཟོ་ཐུབ་པ་བྱས་ཏེ། འབད་བརྩོན་བྱེད་དགོས་རེད། བྱས་ཙང་འབད་བརྩོན་བྱེད་སྟངས་གཅིག་དེ་ག་རེ་རེད། རྗེས་མ་གལ་སྲིད་མི་གཅིག་གིས་རྦད་དེ་དེ་འདྲ་བྱེད་ཀྱི་ཡོད་ན་ཁྱེད་རང་གིས་ ཁོ་ཡི་རིག་པ་བཏང་བྱས་སོ་ཀ་རེ་ཊིས་རིག་པ་བཏང་དྲི་བ་མང་པོ་བཏང་བྱས་གང་ལྟར་མཐའ་མ་དེ་ད་ང་ཚོ་དྲི་བ་བཏང་ན་ཡང་དེ་འདྲས་དེང་སང་དེ་འདྲས་ཡོད་རེད་བ། དྲི་བ་མི་ལ་དམའ་འབེབས་བཏང་ཡས་ཀྱི་དྲི་བ་རེད་བ། དེ་འདྲས་བཏང་ན་ན་བ་འགྲོ་གི་མ་རེད་བ། དེ་མ་གཏོགས་དེ་འདྲས་བཏང་བྱས་མཐའ་མ་དེ་ཡིན་ཟེར་ཕར་ལས་བྱེད་དགོས་ཡ་འདི་བྱེད་དགོས་རེད། འདི་རེད། ད་འདི་དེ་མཐའ་སྡོམ་འདི་ག་རེ་ཟེར་ན་རྒྱ་མི་གི་གཏམ་དཔེ་ཅིག་ཡོད་རེད། དེ་ད་སྔོན་མ་གི་བཤད་སྟངས་ཅིག་རེད་ཤག་བྱས་ཙང་མི་ག་རེ་རེད། མི་ནམ་རྒྱུན་ནས་སྤྱོད་པ་ཞི་ལྷོད་ལྷོད་འགྲོ་མཁན་ཟེར་ན་འདྲ། ཞི་འཇམ་པོ་འགྲོ་མཁན་དེ་ག་རེ་ཡོད་རེད་ཟེར་ན་ཐག་རིང་ཤོས་འགྲོ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། མདོར་ན་རྒྱལ་ཁ་དེ་ཁོས་ཁྱེར་འགྲོ་གི་ཡོད་རེད་ཟེར་གྱི་དེ་རེད། བྱས་ཙང་ང་རང་ཚོ་ཞིག་གི་ནང་ལ་ང་ཁར་ཁར་ཐུག་ཡིན། ང་དྲང་པོ་དྲང་བཞག་ཡིན་ཟེར་བྱས་སྐད་ཆ་ལ་ཁ་སང་ཐོན་སུམ་ཅོ་བྱས་བཤད། ད་དེ་འདྲ་ཡིན་པ་ཡིན་ན་ཁ་རི་ཁར་ཐུག་ཡིན་དང་། ག་རེ་ཡིན་ན་ཅིག་ཡིན་ཟེར་བྱས་སྐད་ཆ་ཚང་མ་དེ་འདྲ་ཟར་བེར་བཤད་བཞག་དུས་མི་གི་རྣ་བར་འགྲོ་གི་མ་རེད་པ། དེ་ཡིན་དུས་དེ་ཡོད་མ་རེད། ཨོ་དེ་རེད་པ། དེ་འདྲ་ཡིན་པ་ཡིན་ན་ང་དུག་ལོག་གོན་ཡས་དེ་འཁྱག་ཡས་ཀྱི་ག་ས་རེད། དྲོད་ཀྱི་ཆེད་དུ་ཡིན་མ་གཏོགས་མཛེས་པོ་བྱེད་དགོས་ཀྱི་རྒྱུ་མཚན་ཞིག་མེད་རེད་པ། ག་རེ་ཟེར་ན་ཁོ་དུག་ལོག་ཡིན་མདོག་ཁ་པོ་གོན་ཡས་དེ་ཚང་མ་ཕྱི་ལོགས་ཀྱི་མི་གིས་ཕར་ལྟོས་བྱས་བྱེད་ཀྱི་རེད་པ། གཞན་དག་དུག་ལོག་གོན་ཡས་དྲོད་གཅིག་པོ་བྱས་ན་ཨེ་ཅི་མི་གཅིག་པའི་སྙིང་རྗེ་བོ་དང་སོ་ད་དེ་ཅིག་དགོས་ཡས་ཅང་ཡོད་མ་རེད་པ། དེ་ཚང་མ་ག་རེ་རེད་ཟེར་ན་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་སྒང་ནས་སླེབས་ཀྱི་ཡོད་རེད་པ། བྱས་ཙང་སྐད་ཆ་ཡིན་པ་ཡིན་ན་ལས་ངའི་ཁ་ནས་ང་ཁར་ཁར་ཐུག་ཡིན། ང་གཅིག་ཡིན་ཟེར་གྱི་ཁ་པས་ཅིག་བཤད་བཞག་པ་ཡིན་ན། སྤྱི་ཚོགས་ནང་ལ་འགྲོ་ས་ཡོད་མ་རེད། ག་རེ་ཟེར་ན་ཁྱོད་རང་ག་རེ་ག་རེ་འདུག་ག་འདྲ་ཅིག་ཡིན་ན་རེད། ཁྱོད་རང་སྐད་ཆ་དེ་ག་པར་འགྲོ་དགོས་ཀྱི་ཡོད་རེད་ཟེར་ན་ཅ་ལག་དང་མ་སོང་ན་དེ་སྐད་ཆ་དེ་ཁྲོམ་ས་ལ་འགྲོ་དགོས་རེད་པ། ཁྲོམ་ས་དེ་མི་ལ་འགྲོ་དགོས་རེད་པ། མི་གཞན་པ་ལ་འགྲོ་རེད། དེ་ཁྱོད་རང་ག་རེ་ག་རེ་འདུག་ད་སྤྱོད་པ་འདི་གི་སྐད་ཆ་དེ་མི་གི་བདག་པོ་རྒྱག་གི་མ་རེད་པ། འོ་འདི་རེད། བྱས་ཙང་ག་དུས་ཡིན་པ་ཡིན་ན་དང་པོ་ནས་སོ་སོ་རང་ཉིད་ཀྱིས་ག་རེ་བྱེད་ཀྱི་ཡོད་པ། འོ་འདི་མི་བཞག་ས་ཕ་རོལ་དེ་ལ་བཞག་བལྟས་བྱས་བསམ་བློ་བཏང་བྱས། ཤེས་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་གི་དེ་ཚོ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ས་སྔོན་མ་ལོ་མང་པོ་གི་སྒང་གི་བོད་མི་གི་ཞིབ་འཇུག་བྱས་པའི་གྲུབ་དོན་གང་ལྟར་ལྟ་གྲུབ་ཅིག་ཡིན་དུས་ག་དུས་ཡིན་པ་ཡིན་ན་ལས་དེ་སྐད་ཆ་བཤད་ཤེས་པ་དང་ཨ་ནི་ག་དུས་ཡིན་ན་རང་བོད་ཅིག་ཡོད་རེད་པ། འགའ་ཤས་ཡང་མི་འགའ་ཤས་ཅིག་རང་རློམ་ཆེན་པོ་ཨ་ནི་སོ་སོ་མ་གཏོགས་ཡས་མེད་གཏོང་འདུག་ཨ་ནི་རྦད་དེ་མཁས་པ་ཆེན་པོ་གི་ཉམས་དེ་རིགས་ཤིག་ཡོད་རེད་པ། དེ་ལ་སོགས་ཡིན་དུས་ལམ་སང་ག་རེ་བཀག་བཞག་གི་ཡོད་རེད་ཟེར་ན་མི་ཕ་རོལ་པོ་གི་ཐ་ཁོ་ཟེར་གྱི་ཡོད་རེད། བསམ་བློའི་ནང་གཅིག་ཡོད་རེད་པ། འོ་འདི་འདྲས་བཟོས་ཟེར་ན་ཨ་ནི་ཁྱེད་རང་ག་རེ་རེད་ཟེར་དུས་ཞིང་ཁ་དང་མ་སོང་ཆུ་བཏང་ན་ཆུ་དེ་ག་རེ་རེད། ཡུ་ར་ཚང་མ་སྤོ་ཤོ་ལུས་བྱས་ཐོན་འགྲོ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་མདོར་ནས་བཤད་ན་སྐད་འདི་གི་སྒང་ནས་ག་རེ་གསུང་གི་ཡོད་རེད་ཟེར་ན་སྐད་ཆ་ག་འདྲ་ཞིག་ཡིན་ན་བཤད་ཤེས་པའི་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། དེ་བྱེད་དུས་གལ་སྲིད་ཁྱོད་རང་སྐད་ཆ་ཡག་པོ་བཤད་ཤེས་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་མི་གཞན་པ་གིས་ཁྱོད་རང་རེ་བ་ག་འདྲ་ཞིག་རྒྱག་ཡིན་ན་ཏག་ཏག་ཡོང་གི་ཞིག་རེད་བ། དཔེར་ན་ང་ཚོ་འོ་ད་ང་ཚོ་ལས་གཞི་དེ་བྱེད་དགོས་འདུག་བསམ་པ་ཞིག་ཡིན་པ་ཡིན་ན་ད་ང་ཚོ་འོ་ལས་གཞི་དེ་བྱེད་དགོས་འདུག་ད་དེ་བྱས་ན་ང་ཚོ་མི་དེ་གི་རོགས་པ་ཞིག་དགོས་ཀྱི་འདུག་ཟེར་ན་ཨ་ནི་སྐད་ཆ་ཡོང་གི་རེད་བ། ད་ཅིག་ང་ཚོ་རེ་བ་ཁོ་ལ་བརྒྱབ་ན་ད་ཁོས་བྱེད་ཀྱི་མ་རེད་ཟེར་གི་རེད་བ། འགའ་ཞིག་ད་བྱེད་ཀྱི་མ་རེད་ཟེར་ན་ཨ་ནི་བྱེད་ཀྱི་ཁོ་གི་ཡིན་ལབ་ཀྱི་མ་རེད་ཟེར་ལབ་ཀྱི་རེད་བ། འོ་ན་དེ་འདྲ་ཡིན་ན་ད་ཡིན་ལབ་པ་ཅིག་ག་འདྲ་བཟོ་གས་ཟེར་དེ་དེ་རེད་དོན་དག་འོ་ད་དེ་སོ་སོ་གི་རྣམ་དཔྱོད་དང་སྐད་ཆ་བཤད་ཤེས་པ་བྱེད། འོ་འདི་བྱས་རྗེས་ཡོང་དགོས་གནས་སྟངས་ཅིག་རེད་བྱས་རྗེས་འོ་ད་འདི་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། ཨ་ནི་ཡང་རྗེས་ལ་དེ་རིང་མ་བཅར་ཆོག་པ་བྱེད་བྱས་རྗེས་ཞུ་ཡིན་འདུག་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག།